ལོ་རྒྱུས་37པ་ཡི་ལེའུ་གཉིས་པ། ཡེ་ཤུ་ནི་སྐྱབས་མགོན་མ་ཤི་ཀ་ཡིན་མིན་གྱི་སྐོར་སུ་མི་རྣམས་ཀྱིས་བསམ་ཚུལ་བྱས་པའི་ལོ་རྒྱུས་དེ་ལྟ་གི་ཡིན། དེའི་རྗེས་སུ་གཙོ་བོ་ཡེ་ཤུ་ག་ལིལ་ཡུལ་གྱི་ཡུལ་ཀུན་ཏུ་འགྲོ་ནས་གནས་ཡོད་པ་རེད། ཁོང་ཡུ་དཱ་གྱི་ཡུལ་དུ་འགྲོ་མེད་པ་རེད། གང་ཡིན་ཟེར་ན་ཡ་ཧུ་དཱ་པ་ཡི་འགོ་ཁྲིད་རྣམས་ཀྱིས་ཁོང་བསད་པའི་ཆེད་དུ་འཚོལ་བཞིན་ཡོད་པ་རེད། འོན་ཀྱང་དཀོན་མཆོག་དམ་པ་ཡི་ཐུགས་ཁྲོ་ཡི་དུས་སུ་ཁོང་གསང་བ་ཡི་སྒོ་ནས་ཡེ་རུ་ཤ་ལམ་ལ་ཕེབས་པ་རེད། ཐུགས་ཁྲོ་ཡི་ཕྱེད་ཀ་ཙམ་ལ་གཙོ་བོ་ཡེ་ཤུ་མཆོད་ཁང་གི་སྒོ་ར་ནང་དུ་ཕེབས་ནས་ཆོས་སྟོན་ཡ་འགོ་བཙུགས་པ་རེད། དེ་ནས་ཡ་ཧུ་དཱ་པ་རྣམས་ཁོང་གིས་ཆོས་བསྟན་པ་ལ་ཧམ་བསམ་ནས་སྐད་ཆ་བཤད་པ། མི་དེ་ལ་སུ་གཅིག་གིས་སློབ་ཁྲིད་གནང་མེད་ན་ཡང་ཁོང་གིས་ཆོས་ཀྱི་སྐོར་དེ་འདྲ་མཁས་པ་ཤེས་དགོས་པ་དེ་ནི་ག་འདྲ་ཡིན་ནམ་ཞེས་སྐད་ཆ་དྲིས་པ་རེད། ཡེ་ཤུ་ཡིས་ལན་དུ། ངས་བསྟན་པ་ཆོས་ནི་ང་རང་གི་མ་རེད། ང་མངགས་མཁན་གྱི་རེད། མི་སུ་ཞིག་གིས་དཀོན་མཆོག་གི་བཀའ་སྲུང་རྒྱུ་ལ་གདམ་པ་བྱས་པ་ཡིན་ན། མི་དེ་ཡིས་བཀའ་དེ་དཀོན་མཆོག་གི་ཡིན་པ་དང་ཡང་ན་ང་ཡི་ཡིན་པ་དེ་ཧ་གོ་གི་རེད་ཞེས་གསུངས་སོ། ཡང་ཡེ་ཤུ་ཡིས་མཆོད་ཁང་སྒོ་ར་ནང་དུ་ཆོས་བསྟན་པ་དང་ཁོང་གིས་སྐད་ཤུགས་ཆེན་པོས་ལགས་རེད། ཁྱེད་ཚོ་ང་སུ་ཡིན་པ་དེ་ཧ་གོ་གི་ཡོད། ཁྱེད་ཚོ་ང་ག་པ་ནས་ཡོང་ཡོད་པ་དེ་ཧ་གོ་གི་ཡོད། ང་ནི་སོ་སོའི་འདོད་པ་ལྟར་དེ་ལ་ཡོང་མེད། ང་མངགས་མཁན་དེ་ནི་བདེན་པ་རེད། ཁྱེད་ཚོ་ཡིས་ཁོང་ཧ་གོ་གི་མེད། ཡིན་ན་ཡང་ངས་ཁོང་ཧ་གོ་གི་ཡོད། གང་ཡིན་ཟེར་ན། ང་ཁོང་ནས་ཡོང་བ་དང་ཁོང་གིས་ང་མངགས་གནང་བ་རེད། མི་ཚོགས་ནང་ནས་མི་མང་པོ་ཞིག་གིས་ཡིད་ཆེས་བྱས་ནས། གལ་སྲིད་སྐྱབས་མགོན་མ་ཤི་ཀ་ཕེབས་པ་ཡིན་ན། དེ་ལས་ལྷག་པ་ཡ་མཚན་ཅན་གྱི་ཕྱག་ལས་མང་པོ་གནང་གི་ཡིན་ནམ་ཞེས་བསམ་ཤེས་བསྟན་པ་རེད། མི་ཚོགས་གཅིག་ལ་ཡེ་ཤུ་ནི་མ་ཤི་ཀ་ཡིན་མིན་གྱི་སྐོར་སྐད་ཆ་བཤད་པ་དེ་ཕ་རི་ཤི་པ་རྣམས་ཀྱིས་ཐོས་པ་རེད། དེ་ནས་མཆོད་དཔོན་དང་ཕ་རི་ཤི་པ་རྣམས་ཀྱིས་ཡེ་ཤུ་འཛིན་བཟུང་བྱེད་པའི་ཆེད་དུ་མཆོད་ཁང་ཡི་དམག་མི་རྣམས་མངགས་པ་རེད། ཐུགས་ཁྲོ་ཡི་ཉིན་མོ་མཐའ་མ་དེ་ཚེ་སྐད་ཆེན་པོ་ལ་གཙོ་བོ་ཡེ་ཤུ་ཡར་བཞེངས་ནས་སྐད་ཤུགས་ཆེན་པོས། མི་སུ་ཞིག་ཁ་སྐམ་ན་ངའི་རྩར་ཡོང་ནས་འཐུང་དགོས། མི་སུ་ཞིག་གིས་ང་ལ་དད་པ་བྱེད་པ་ཡིན་ན། གསུང་རབ་ཀྱིས་གསུངས་པ་ལྟར་མི་དེ་ཚོ་ལས་ཚེ་སྲོག་གི་ཆུ་དང་ལྡན་པའི་གཙང་པོ་རྣམས་འབབ་པར་འགྱུར་ཞེས་གསུངས་སོ། ཁོང་གིས་གསུངས་པ་དེ་ནི་དམ་པའི་ཐུགས་ཉིད་ཡི་སྐོར་ལ་རེད། སུ་ཞིག་གིས་གཙོ་བོ་ཡེ་ཤུ་ལ་ཡིད་ཆེས་བྱེད་པ་ཡིན་ན། རྗེས་སུ་ཁོ་ཚོ་ལ་དམ་པའི་ཐུགས་ཉིད་ཐོབ་ཀྱི་རེད། འོན་ཀྱང་ད་ལྟ་བར་དུ་དམ་པའི་ཐུགས་ཉིད་དེ་གནང་ཡོད་མ་རེད། གང་ཡིན་ཟེར་ན་གཙོ་བོ་ཡེ་ཤུ་ལ་གཟི་བརྗིད་ཐོབ་མེད་པ་རེད། མཐའ་མ་དེ་ལ་མཆོད་ཁང་སྲུང་མཁན་དམག་མི་རྣམས་ཕ་རི་ཤི་པ་དང་མཆོད་དཔོན་རྩར་ཚུར་ལོག་ཡོང་བ་རེད། ཁོ་ཚོ་ཡིས་དམག་མི་ལ་དྲིས་པ། ཁྱེད་ཚོ་ག་རེ་བྱས་ནས་ཡེ་ཤུ་འཛིན་བཟུང་བྱས་ནས་ནང་ལ་ཁྲིད་ཡོང་བ་མ་ཡིན་པ་ཡིན་ནམ། ཁོ་ཚོ་ཡིས་ལན་དུ། ད་ལྟ་བར་དུ་མི་སུ་གཅིག་གིས་ཆོས་དེ་འདྲ་བསྟན་མྱོང་མེད་ཙང་ང་ཚོ་ཁོང་ག་འདྲ་སེ་འཛིན་བཟུང་བྱེད་ཐུབ་ཀྱི་རེད་ཞེས་པའི་ལན་གནང་བ་རེད། ཡེ་ཤུ་སུ་ཡིན་པ་སྐོར་མི་ཚོགས་ཀྱི་དཀྱིལ་ལ་བསམ་འཁྲིག་མ་འདྲ་བ་བྱུང་ཡོད་པ་རེད། ཁ་ཅིག་གིས་ཁོང་འཛིན་བཟུང་བྱེད་འདོད་ཡོད་ན་ཡང་མི་སུ་གཅིག་གིས་ཁོང་ལ་ལག་པ་འཆང་མེད་པ་རེད།